གཞན་གསུམ་པ་དབུ་སྐྲ་དང་སྨ་ར་དམར་སེར། དབུ་སྐྲའང་དམར་སེར་བྱས་སྨ་ར་དེ་འདི་རེད་བ་ག་རེད། ཨ་ར་དམར་སེར་ཡོད་རེད་ཅེས། དབུ་སྐྲ་དང་སྨ་ར་དམར་སེར་འབར་ཞིང་གྱེན་དུ་འཁྱིལ་བ། དབུ་སྐྲའང་འཁྱིལ་བ། སྨ་ར་དེ་དུས་ཁྲིད་ཀྱི་དོ་ཞེ་དང་ལས་རིམ་དེ་ཚོ་ག་རེད། དེ་འདྲའི་འདྲ་བོ་བྱས། གྱེན་དུ་འཁྱིལ་བ་དེ་ཡོད་རེད། ད་ལྟ་ང་ཚོ་འབའ་དེ་ཚོ་ཧ་གོ། རྣ་ཆ་ཟེར་ན་ག་རེ་འདི། ཨམ་ཅོག་ལྟ་ཡ། འཁོར་ལོ་དང་རྣ་ཆ་ལ་སོགས་པས་བརྒྱན་ཅིང་སྣ་ཚོགས་པའི་སྦྲུལ་གྱི་རྒྱན་ཅན་ཟེར་ཏེ་སྦྲུལ་གྱི་རྒྱན་ཡོད་ཡིན་པ་རེད། བདུད་དང་བགེགས་ཐམས་ཅད་རྩད་ནས་འབྱིན་པའི་སྟོབས་དང་ལྡན་པ། ད་ལྟ་ཁོ་རང་གི་ལས་འགན་འདི་རེད་བ། ད་ཆུ་ཁྲོ་ཆུ་སྲུང་ཡ་དེ། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་གང་ག་ལ་སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་འབར་བསྡད་མཁན་རབ་ཏུ་འབར་བའི་དབུས་ན་བཞུགས་ཤིང་། འོ་དེ་ནས་བཞུགས་ཤིང་འཇིགས་སུ་རུང་བའི་རེད་བ། འཇིགས་སུ་རུང་བ་འདུག་འདི་ནས་འཇིགས་སུ་རུང་བ་ཟེར་བ་འདུག་འཇིགས་སུ་རུང་བ་རེད་དེ་སུ་ཞིག་རྒྱབ་ར་ཡི་ཤུ་ཞིག་ར་ཤུ་ཏན་ཏན་རྒྱབ། འཇིགས་སུ་རུང་བའི། རྡོ་རྗེ་འབར་བ་སྤྲིན་ལྟར་འཁྲིགས་པ། འཇིགས་སུ་རུང་བའི་རྡོ་རྗེ་འབར་བ། སྤྲིན་ལྟར་འཁྲིགས་པ་ནམ་མཁའ་ལ་སྤྲིན་འཁྲིགས་ནང་བཞིན་སྤྲིན་ལྟར་འཁྲིགས་པ་ཕྱོགས་བཅུར་འཕྲོས་པས་གདུག་པ་ཅན་ཐམས་ཅད་ཚར་གཅོད་པར་གྱུར། འོ་འདི་རེད། ད་ལྟའི་བར་དུ་ག་རེ། ཐུན་མོང་མ་ཡིན་པའི། ཐུན་མོང་མ་ཡིན་པའི་སྲུང་འཁོར་དེ། རྩིབས་བཅུ་བཤད་ནས་སྲུང་འཁོར་བཤད་དེ་ཐུན་མོང་མ་ཡིན་པའི་སྲུང་འཁོར་རེད། འོ་ཡ། དེ་གསང་བ་འདུས་པ་ལ་ཡོད་རེད། དེ་ག་ནང་བཞིན། དེ་ཕྱོགས་ལ་འདི་རྩིབས་དེ་ཕལ་ཆེར་ཡོང་མེད། རྩིབས་བྱེད་པ་དེ་ཡོད་མ་རེད། འོ་ཡ། འདུག་སེ་བྱས། ད་དེ་སྲུང་འཁོར་བྱས། ད་རང་སྲུང་འཁོར་ཐུན་མོང་མ་ཡིན་པ་ཙམ་ལ་ཕྱོགས་བཅུར་འཕྲོ་བར་གྱུར་ཅེས་པའི་མཚམས་ནས་ཟེར་འདུག་བ། ར་བའི་དབུས་སུ་རྡོ་རྗེ་སེམས་དཔའ་ཞེས་སོགས་དང་། ག་རེ། བསྡུས་ནས་ཟེར་གྱི་རེད་ད། སྲུང་འཁོར་ཐུན་མོང་བ་ཙམ་ལ་ཕྱོགས་བཅུར་འཕྲོ་བར་གྱུར་ཅེས་པའི་མཚམས་ནས་ར་བའི་དབུས་སུ་རྡོ་རྗེ་སེམས་དཔའ་སྲུང་འཁོར་ཐུན་མོང་བ་སྐྱོར། སྐྱོར་ཚར་བའི་རྗེས་ལ་སྲུང་འཁོར་རྒྱས་པ་མ་སྐྱོར་ན། ར་བའི་དབུས་སུ་རང་ཉིད་རྡོ་རྗེ་སེམས་དཔའ་ལ་སུས་ཆོག་མི་ཡོང་བ་རེད་ཟེར་གྱི་རེད། ད་རང་ཚོ་ཡིན་མ། དེ་ང་ཚོ་ཁ་སང་ལས་རུང་དང་ཏན་ཏན་ཆོམ་གྱི་རེད་ལ་འོ་དེ་རེད། གཅིག་པ་རེད། ཐུན་མོང་མ་ཡིན་པའི་ཚེ་རང་ཉིད་གནོད་མཛེས་སུ་གནས་པ་ཡོངས་སུ་གྱུར། ད་རང་གནོད་མཛེས་ལ་བཤད་པ་རེད་བ། སོ་སོ་གནོད་མཛེས་ལ་བཤད་པ་ཡིན་ཙང་རང་ཉིད་གནོད་མཛེས་སུ་གནས་པ་ཡོངས་སུ་གྱུར་པར་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དཀར་ཞིང་དམར་བའི། ད་ད་རང་གནོད་མཛེས་དེ་ག་པར་གྱུར་དགོས་འདུག་ད་རང་སོ་སོ་གནོད་མཛེས་ལ་བཤད་ཡོད་བ། དེ་ག་པར་གྱུར་དགོས་འདུག་ཡོངས་སུ་གྱུར་པ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དཀར་ཞིང་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་བླ་མ་ཡི། ད་ལྟོས་དགོས་བ། དེ་མེད་པར་དེ་བར་དུ་གཅིག་ལ་བས་ཤིག་ད་ནི་ལ་བས་ཤིག་དེ་ལ་བས་ཤིག་འཇིགས་པ་ནི་འཇིག་རྟེན་གྱི་ཐུགས། ད་ག་རུ་སུ་འགྲོ་བ་ཞིག་ཁྱོད་ཚོ་འདི་ནི་ཁྱེད་ཡོད་མ་རེད་ཡོད་རོ། དངུལ་ཆུ་དེ་ནི་འདི་ཙམ་དང་ད་ནི་འདི་སྲུང་འཁོར་མཇུག་དེ་ལ་བེད་སྤྱད་ཞིག་ཡོད་རེད། སྲུང་འཁོར་རེད་དེ་ལ་ཚར་ཐོག་ཚར་ག་ཕྱི་ནས་ནི་ང་མང་པོ་ལབ་ཡོད། སྲུང་འཁོར་མཇུག་དེ་མི་འདུག་གནོད་མཛེས་ཀྱི་ཁྲོ་བོ་རྣམས་ལ་ཕྱོགས་མཚམས་འདི་དང་འདི་འགས་སྲུང་བྱེད་ཀྱི་བཀའ་བསྒོས་པའི་རྒྱུ་མཚན་གྱིས་བཀའི་འཁོར་ལོ་ཟེར་ནས་འདུག་བ། དཀྱིལ་གྱི་གནོད་མཛེས་དེ་གིས། འདི་བསྒོམས་པ་ན་སྲུང་འཁོར་ཐུན་མོང་བའི་ལྟེ་བའི་དབུས་སུ་ས་ཁྱབ་བདག་གི་འདུག་སུ་བྱས། སྟེང་འོག་ཏུ་ཇེ་ཆེར་སོང་། དེ་ཉིད་འཕྲེད་མཚམས་ནས་ཕྱོགས་མཚམས་ཀྱི་རྩིབས་བརྒྱད་ཟེར་ད་དེ། ལྟེ་འོག་ཏུ་རང་ཉིད་གནོད་མཛེས་རྒྱལ་པོ་དེ་ཡང་ཐག་ཚར་སོང་། ཚར་ག་ལ་ག་ཡོད་རེད། དེ་གཞལ་ཡས་ཁང་། མཐའ་སྐོར་དུ་སེམས་ཅན། ཡང་དེ་འདི་ར་ཟེར་འདུག་ཟེར་ད། ཤུ་གུ་69་ལ་ལྟ་དང་ཡ་རང་། དེ་མར་ད་དེ། ད་ལྟ་བསྐྱེད་རིམ། དངུལ་ཆུ་བསྐྱེད་རིམ་ཤུ་གུ་69་ལ། འཁོར་ལོ་རྩིབས་བརྒྱད་པ་དཀར་པོ་སུ་ཏོ་འཁོར་སྒྱུར་གྱི་ཞལ་མདོག་འདི་བྱེད་པར་བྱའོ། དེ་འདི་འདྲ་འདི་རེད། གཙུག་ཏོར་འཁོར་ལོས་སྒྱུར་བ་ག་བ་གཙུག་ཏོར་འཁོར་ལོས་སྒྱུར། འོག་ཏུ། སྟེང་དུ་ཧོ། སྟེང་དུ་གཙུག་ཏོར་འཁོར་ལོ་འོག་ཏུ་གནོད་མཛེས་རྒྱལ་པོ་བྱས་རེད་བ། ད་སྟེང་གི་གཙུག་ཏོར་འཁོར་ལོ་ཞིག་ཡོད་རེད་བ། འོ་འདི་ལ་ཞལ་མདོག་དེ་ཚོ་མི་འདྲ་བ་ཡོང་སྟངས་བྱས་པ་རེད། གཙུག་ཏོར་འཁོར་སྒྱུར་གྱི་ཞལ་མདོག་འདི་བཅད་པར་བྱ་དགོས་ཏེ། ད་རྗེ་རིན་པོ་ཆེ་ད་ལྟ་འཇིགས་བྱེད་བདུད་ལས་རྣམ་རྒྱལ་ནང་ལ་རྣམ་རྒྱལ་དུ་ཡང་ལྗང་སེར་དཀར་དང་དམར་བའི་ཞལ་གསུམ་གསུངས་བྱ། ལྗང་སེར་ཟེར་དུས་དབུས་དེ་ཞལ། ལྗང་བྱས་གཡས་དེ་སེར་བྱས་གཡོན་དེ་ དཀར་བ་དམར་བའི་ཞལ་བྱུང་བ། མཁས་གྲུབ་རིན་པོ་ཆེ་ལ་ལི་ཏའི་གཞུང་དྲངས་ནས་དབུས་ལ་སོགས་པའི་ཁྲོ་བོའི་ཞལ་མདོག་གསུངས་པའི་རྗེས་སུ་སྟེང་གི་ཁྲོ་བོ་ཟེར་ད་ལྟ་འདི་རེད་བ། ག་རེ། མན་ཚེ་རྒྱལ་པོ། སྟེང་གི་ཁྲོ་བོ་དེ་ག་རེ་ཟེར་ན་ད་རང་ག་རེ་ཡིན་པ། ལྗང་སེར་དཀར་དང་དམར་བའི་ཟེར་ཡིན་པ། ད་འདི་ན་ག་རེ་འདུག་ལྗང་སེར་མཐིང་ག་དཀར་བའི་ཞལ་གསུངས་པར་བསྟན་ལ་ཞེས་གསུངས་ཤིང་། རྗེ་རིན་པོ་ཆེ་བྱིན་རླབས་དངོས་གྲུབ་རྒྱ་མཚོའི་དགོངས་པ་དང་། གྲུབ་ཆེན་དཔལ་འཛིན་དང་ལ་ལི་ཏའི་གཞུང་སོགས་ལས་བརྟགས་ན་མཁས་གྲུབ་རྗེའི་གསུང་དང་མཐུན་པས་ང་མ་ཡི་གེ་འཁྲུལ་ལམ་སྙམ་པ། འདི་མངོན་རྟོགས་འདོན་པའི་ཚེ་གཙུག་ཏོར་འཁོར་ལོས་སྒྱུར་བ་ཨ་ནི་ག་རེ་འདུག་ད་རང་ག་རེ། ལྗང་སེར་མི་བསྐྱོད་པའི་ཅོད་པན་ཅན། ལྗང་སེར་མཐིང་ག། ལྗང་སེར་མཐིང་ག་དཀར་བའི་ཞལ་གསུམ་ཕྱག་དྲུག་པའི་ཞེས་བསྒྱུར་བ་ལེགས་པར་མངོན་གསུངས་སོ། འདི་རེད། ད་ང་ཚོ་དུས་རྒྱུན་ག་བར་ནང་བཞིན་སྐྱོ་གི་རེད་ཡ། ཁོ་རང་ཚོ་དེ་བསྒྱུར་ནས་ཤོར་གནང་དགོས་དོན་དག་ག་འདྲ་ཞིག་བསྒྱུར་ཡ་རེད། གང་འདིར་ག་རེ་འདུག་དང་པོ་དེ་བདུད་ལས་རྣམ་རྒྱལ་ལ་ག་རེ་འདུག་དེ་རེད། ཞེས་བདུད་ལས་རྣམ་རྒྱལ་དུའང་ཟེར་ནས་ག་རེ་འདུག་ལྗང་སེར་དཀར་དང་དམར་ཞེས་འབྱུང་ཞིང་། ཨོ། ག་རེ། དཀྱིལ་དེ་ལྗང་གུ་བས་ནས། གཡས་པ་སེར་པོ་གཡོན་པ་དཀར་པོ་བྱས་ཟེར་བ། ལྗང་སེར་དཀར་དང་། དམར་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 ཟེར་དང་འདུག་སོང་མ་རེད། ལྗང་སེར་ཟེར་དཀྱིལ་དེ་ག་རེ། ལྗང་སེར། དཀྱིལ་དེ་ག་རེ། ལྗང་སེར་ཟེར་དུས་ལྗང་གུ་ཡང་མ་ཡིན་པ། སེར་པོའང་མ་ཡིན་པ་དེ་ག་རེ་ཟེར་ན་ལྗང་སེར། དཀར་དང་གཡས་དེ་དཀར་གཡོན་དེ་དམར། ད་དུས་རྒྱུན་ང་ཚོ་འདི་ཤོར་གྱི་ཡོད་རེད། ད་ནི་འདི་ཤོར་དང་ཤོར་བཞིན་པ་རེད། ག་རེ། ལྗང་སེར་དཀར་དང་དམར་བའི་ཞལ་གསུམ་ཕྱག་དྲུག་གི་ཟེར་དུས་ཁོ་དཔེ་ཆའི་ནང་ཡོད་རེད། བདག་བསྐྱེད་ལ། བྱས་ཙང་ད་འདི་ལ་དཔྱད་པར་བྱའོ་ཟེར་འདུག་བ། ག་བ་འདུག་དཀར་བའི་དམར་བའི་ཞལ་གསུམ་འབྱུང་བ། འབྱུང་བ། མཁས་གྲུབ་རིན་པོ་ཆེ་ལ་ལི་ཏའི་གཞུང་དྲངས་ནས། དབུས་ལ་ག་རེ། དབུས་ལ་སོགས་པའི་ཁྲོ་བོ་བཅུའི་ཞལ་མདོག་གསུངས་པའི་རྗེས་སུ་གཞན་པ་གང་ག་གསུངས་ཚར་བའི་རྗེས་དེ་ལ་སྟེང་གི་ཁྲོ་བོ་དང་། སྟེང་གི་ཁྲོ་བོ་ལྗང་སེར་མཐིང་ག་དེ་ལྗང་སེར་དེ་འགྲིག་པ་རེད། ད་ག་རེ་ལ་ཁྱད་པར་ཤོར་སོང་། ད་རང་དཀར་པོ་རེད། ད་འདི་ག་རེ། མཐིང་ག་རེད། གཡས་དེ་མཐིང་ག་གཡོན་དེ། དམར་པོ་དེ་སོང་། དམར་པོ་དེ་ཡོད་མ་རེད། གཡོན་དེ་ག་རེ་འདུག་དཀར་པོ། འོ་འདུག་དེ་གཉིས་ཁྱད་པར་ག་རེ་ཤོར་སོང་། དཀྱིལ་དེ་གཅིག་པ་བྱས་ནས། ད་རང་གཡས་ལ་ག་རེ། གཡོན་ལ། ད་གཡས་ལ། གཡོན་ལ། འགྲིག་སོང་། འོ་དེ་ཁྱད་པར་ཡོད་རེད་ཟེར་སོང་། ད་དེ་ཤོར་དགོས་ཨ། ད་རྗེ་རིན་པོ་ཆེ་འཇིགས་བྱེད་བདུད་ལས་རྣམ་རྒྱལ་དུ་དེ་ལྟར་གསུངས་པའི་ཕྱིར་ཟེར་ན། ད་དེ་ལ་འོ་དེ་ན་ག་རེ་གསུངས་འདུག་སྟེང་གི་ཁྲོ་བོ་ལྗང་སེར་མཐིང་ག་ཞལ་གསུམ་པར་བསྟན་ཞེས་གསུངས་ཤིང་། རྗེ་རིན་པོ་ཆེ་བྱིན་རླབས་དངོས་གྲུབ་རྒྱ་མཚོའི་དགོངས་པ་ཡང་ད་ལྟ་འདི་ན་རེད་ཟེར་དགོས་ག་རེ། མཁས་གྲུབ་རིན་པོ་ཆེ་ལ་ལི་ཏའི་གཞུང་དྲངས་ནས་གསུངས་པ་ནང་བཞིན་དེ་རང་རེད་ཤག་གྲུབ་ཆེན་དཔལ་འཛིན་དང་། རྒྱ་གར་གྱི་གྲུབ་ཆེན་དཔལ་འཛིན་དང་ལ་ལི་ཏའི་གཞུང་སོགས་ལ་བརྟགས་ན། མཁས་གྲུབ་རྗེའི་གསུང་དེ་དང་མཐུན་གྱི་འདུག་ཅེས་རེད། ག་རེ་དེ། འོ་དེ་མཐུན་གྱི་འདུག་མཐུན་པས་ང་མ་ཡི་གེ་འཁྲུལ་པ་འཁྲུལ་ལམ་སྙམ་པས། ང་མ་ག་རེ། ལྗང་སེར་དཀར་དང་དམར་བའི་ཞེས་གསུངས་པ་ཡི་གེ་འཁྲུལ་པ་ཡིན་ནམ་སྙམ་པས། འདིའི་མངོན་རྟོགས་འདོན་པའི་ཚེ་གཙུག་ཏོར་འཁོར་ལོས་སྒྱུར་བ་ལྗང་སེར་མི་བསྐྱོད་པའི་ཅོད་པན་ཅན། གཙུག་ཏོར་འཁོར་ལོས་སྒྱུར་བ། དེ་ནས་ལྗང་སེར་མི་བསྐྱོད་པའི་ཅོད་པན་ཅན་ཟེར་གཅིག་བྱས། ལྗང་སེར་མཐིང་ག་ལྗང་སེར་མཐིང་ག་དཀར་བའི་ཞལ་གསུམ་ཕྱག་དྲུག་ཕྱག་དྲུག་གི་ཞེས་བསྒྱུར་བ་ཟེར་འདུག་སེ་བསྒྱུར་ན་ལེགས་པར་མངོན་བྱས། འོ་ཁོང་ད་ལྟ་བསྒྱུར་ན་ཤོར་གྱི་འདུག་ག་བ་ཡིན་ན། ཡིད་ལྟོས་དེ་ཤོར་གྱི་མ་གཏོགས་ཤོར་གྱི་འདུག་བསམ་སོང་། ངས་དེ་ཤོར་གྱི་ཡོད་ས་རེད། བསྒྱུར་ནས། ག་རེ་བསྒྱུར་ཡག་རེད་ད། གཅིག་མ་གཏོགས་བསྒྱུར་ཡག་ཡོད་མ་རེད། ག་རེ་ལ་ག་རེ་གི། སྟེང་གི་སྟེང་གི་རྡོ་རྗེ་སེམས་དཔའ་རེད། ཁྲོ་བོའི་ཞལ་དེ། ཁྲོ་བོ་བཅུ་ནང་ནས་ག་རེ། སྟེང་དུ་གཙུག་ཏོར་འཁོར་ལོ་རྒྱལ་པོ། འོ་སྟེང་དུ་གཙུག་ཏོར་འཁོར་ལོ། འོག་ཏུ་གནོད་མཛེས་རྒྱལ་པོ་བྱས་རེད། སྟེང་གི་གཙུག་ཏོར་འཁོར་ལོས་སྒྱུར་བ་དེ་ཞལ་གསུམ་ཡོད་རེད་བ། དེ་ཞལ་གསུམ་དེ་ལ་འདོན་སྟངས་མི་འདྲ་བ་གཉིས་རེད་ད་དོན་དག་འདོན་སྟངས་མི་འདྲ་བ་གཉིས། འདོན་སྟངས་གཅིག་ལ་ད་ང་ཚོ་དུས་རིང་ཤོར་བསྡད་པ་དེ། དེ་རང་ཤོར་གྱི་ཡོད་རེད། ཤོར་ཤོར་བསྡད་ཀྱི་རེད། ཁོ་དེ་དཔའ་བོ་གཅིག་པའི་དེ་ནང་ན་ཡོད་རེད། ལྷ་13་དེ་ནང་ན་ཡོད་རེད། ད་ལྟ་ནི་འདི་ནི་ག་རེ་གསུང་དགོས་རེད། མཁས་གྲུབ་རིན་པོ་ཆེའི་དགོངས་པ་དང་རྗེ་རིན་པོ་ཆེ་བྱིན་རླབས་དངོས་གྲུབ་རྒྱ་མཚོའི་དགོངས་པ་དང་དེ་ཚོ་དང་བསྟུན་ན་ག་རེ་ཆགས་ཀྱི་འདུག་ཟེར་ཡོད་རེད། ཨོ་དེ་གཏན་ལ་ཕབ་ཀྱི་འདུག་གསུང་དགོས་རེད། ད་ད་ལྟ་གསུང་ཡ་དེ་དེ་ཁ་ཤས་གཏན་ལ་ཕབ་ཤོར་གནང་དགོས་རེད། ད་ཁྱད་པར་འདུག་སེ་ཡོད་རེད། ད་དོན་དག་པོ་ལ། ཨ་ལེ་ལན་ཚང་བསྒྱུར་ནས་ཁྱོད་ལ་མོ་བོ་བསམ་བློ་བཏང་དང་། སོ་སོ་དེ་གྲུབ་ན་ག་འདྲ་ཞིག་གྲུབ་དགོས། ཞལ་ག་རེ་ལྟག་མ་དེ་གྲུབ་དགོས་ན་འོག་མ་དེ་གྲུབ། ཨ་འདུག་སེ་རེད། དེ་ཁྱད་པར་ཡོད་རེད། ཡ་འདུག་སེ་བྱས། དེ་མ་གཏོགས་ཡང་ཕྱི་ལོགས་ཕེབས་དུས་གཞན་པ་སྐྱོར་དུས་སྒང་ལ་ཐོབ་དུས་སྒང་ལ་ཁྱད་མཚར་རེད་ཚོར་བ་རེད་བ། ཁྱད་མཚར་བོ་ཁྱད་མཚར་ཞེ་པོ་ཤོད་ལ་ཁྱད་ནི་མེད་སྐྱོར་གི་འདུག་བསམ་གི་རེད་བ། ད་ཁྱད་ནི་མེད་སྐྱོར་ར་མ་རེད། ཁོ་ནི་དེ་ཚོ་ཁུངས་གཏུགས་འདི་སྐྱོར་ན་གྲུབ་ཡ་དེ་ཚོ་ཁུངས་ཆེན་པོ་ལ་གཏུགས་ནས་སྐྱོར་གི་རེད་བ། ཡ་འདུག་སེ་བྱས། ད་དེ་འདུག་སེ་ལབ་བཞག་ན་གནད་འགག་བ་ཧ་གོ། རྒྱུ་མེད་ལ་ཏན་ཏན་ཤེས་བྱ་ཁྱོད་ཀྱིས་བསམ་པའི་མང་པོ་ཉོ་དགོས་པ་དང་། རྒྱུ་མེད་ཀྱི་ཤེས་བྱ། ཉོ་གི་འདུག་མི་ཚེ་གཅིག་དེ་སྐད་དེ། ཕྱེད་ཀ་ལགས་སུ་ཞིག་ན་ནི་སེ་གཅིག་གཅིག་ལ་སུ་སྟེར། ད་ལྟ་ང་ཚོ་བསམ་བློ་ཆུང་ད་ཆ། དེ་ག་ག་དེ་པི་ཙི་ཞིག་དེ། དེ་ཁོ་ཚོ་ཁ་སྦྱང་དེ་ཁོ་བོ་ཡ་ཁོ་རང་ཡོད་མ་རེད་ཁོ། དེ་ལུགས་དེ། ག་འདྲ་ཡིན་ན། ཕྱི་ལོགས་འགྲོ་སྟངས་ཡིན་གྱི་རེད་བ། ད་ང་ཚོ་རྒྱུག་པ་སྒྲིག་གི་ཡ་ད་དེ་དགོས་འདུག་ཟེར་ཆུ་ཉོ་བ་ཅིག་དང་། དགེ་བཤེས་དེ་ཚོ་དགེ་བཤེས་དེ་ཚོ་ཉོ་གི་རེད། ཁོ་སྐྱོར་མ་སྐྱོར་ང་ཚོ་གཅིག་པ་རེད་བ། ག་རེ་ཐམས་ཅད་གཅིག་པ་རེད་བ། དགེ་བཤེས་དང་དཀའ་ཆེན་ཚོ་ག་རེ། ད་ཁྱོད་ལོ་ལ་ཁྱོད་ཡ་མེད་འདི་མེད་ནི་མ་ཉོ་རིང་མོ་ཞིག་སྐོར་འགྲོ་རེ་ནི་མ་འགྲིག་ཕ་གི་ནི་པར་ཁང་ཚོ་ལུས་ཡ་འདང་ཡོད་མ་རེད་ག་བ། འདི་ལོ་དེ་མིན་ནི་ཡོད་མ་རེད། པར་ཁང་ལུས་ཡ་འདང་ག་བ། ཁོ་རང་ཐང་པར་པར་རིང་ཁོ་རང་ཆུང་དུས་ནས་སེམས་ནས་ཚོ་ཕུར་བ་ཁྱོན་ནས་ཡོད་མ་རེད། ང་ནི་ཡུལ་གང་ལ་ཁོང་རང་ཚོ་ཉོ་གི་འདུག་ཟེར་ཟེར་ཡུལ་པ་ཚོས། དེ་ཁ་ཁ་རེད་བ། ངས་ཁོང་ཚོ་གི་པར་དེ་ང་ཚོ་ནི་ཏེས་ཁ་ཁ་ཤོད་ཀྱི་མ་རེད། ཏེས་ཤོད་འདུག་སུས། ཁོ་ཚོ་འཇིགས་བྱེད་ལྷ་བཅུ་གསུམ་གྱི་དེ་དེབ་དེ་མི་འདུག་དེ་དང་ང་ཚོ་ད་དུང་བསྟན་འགྱུར་ཁ་ཁ་ཤོད། ཏེས་དེ་ཚོ་ཤོད་གི་རེད། མཆོད་རྟེན་སོང་དེ་དེ་ཚོ་ཡོད་རེད། མཆོད་རྟེན་དེ་དེ་ཚོ་ཡོང་གི་རེད། ཡོང་གི་རེད། ཨོ་ག་རེ་བྱས་སོང་། ཡ་ད་འདུག་སེ་འགྲོ། ང་ཚོ་ད་དེ་ཧ་གོ་སོང་། ད་དེ་ནི་ག་བ་ལས་སོང་། ད་ནི་སྲུང་འཁོར་ཐུན་མོང་བ་ཡོད་ར་ལ། དེ་ནི་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་དོག་སྣ་ལྔ་ལས་ནི་མི་ང་ཚོ་དཀྱིལ་འཁོར་སྒྲུབ་དུས་དེ་ཐ་དད་ལ་མེ་རི་འདྲ་བོ་ལྔ་བཟོས་ད་འདི་རང་རེད། ཨོ་འདི་འདྲ་བོ་ཞིག་རེད། མེ་ལྔ་རེད། ད་ཇི་ལྟར་དེ་མེ་རི་དེ་སྲུང་འཁོར་ཕྱི་ལོགས་ཡོད་རེད་ཟེར་ལུགས་སྲོལ་ཞིག་སྲུང་འཁོར་ནང་ལོགས་ཡོད་རེད་ཟེར་ལུགས་སྲོལ་ཞིག་གཉིས་ཡོང་གི་འདུག་ད་སྲུང་འཁོར་ཕྱི་ལོགས་ཡོད་པའི་ལུགས་སྲོལ་དེ་ནི་དེ་ག་རང་རེད་དེ་རེད། ད་ག་རེ་དེ། ང་ཚོ་དཀྱིལ་འཁོར་ཐ་ལ་མེ་རི་ཡོད་མི་འདུག་ཨོ་མེ་རི་རེད། མེ་རི་མ་རེད། ད་དུར་ཁྲོད་དེ་རེད། ཨོ། དུར་ཁྲོད། མེ་རི་དེ་མཇུག་ལ་ག་རེ་བླུགས་དགོས་རེད། ཐ་ལ་ག་རེ་བླུགས་དགོས་རེད། ཐ་ལ་འཇའ་ཚོན་སྣ་ལྔ། མ་རེད་མ་རེད། དུར་ཁྲོད་དེ་ག་བར་བླུགས་དགོས་རེད། འཇིགས་བྱེད་ནི་དུར་ཁྲོད་དེ་ཐ་ལ་བླུགས་རེད། དུར་ཁྲོད་ཐ་ལ་རེད། ཨོ་དུར་ཁྲོད་དེ་འདི་ཕྱི་ལོགས་ལ་ཡོད་རེད་ཟེར་མཁན་འཇོག་གི་འདུག་ག་རེད། སྲུང་འཁོར་ཕྱི་ལོགས། སྲུང་འཁོར་ཕྱི་ལོགས། ཨོ་འདི་རེད། དེ་བྱེད་དུས་ད། མེ་རི་ཕྱི་ལོགས་རེད། མེ་རི་ཕྱི་ལོགས་སླེབས་པ། དུར་ཁྲོད་དེ། མེ་རི་གི་ཕྱི་ལོགས། ཨོ་ཕྱི་ལོགས་སླེབས་རོ། ཨོ་དེ་འདྲ་སོང་དུ་ཆགས་རེད། ཡ་ཡ་ད་འདི་ནས་ཅིག་འགྲོ་དང་། ད་འདི་མགོ་མེད་གྱུར་ན་དེ་དེ་ཚོ་གང་ག་ཧ་གོ་འགྲོ་རེད། ནང་ལ་དཔེ་ཆ་ཀློག་དགོས་རེད་བ། ད་འདི་ནས་ག་བ་ལ་ཤུ་གུ་རོ། ད་ད་རང་རང་ཉིད་གནོད་མཛེས་སུ་སྐྱེས་བསྡད་རེད་བ། གནོད་མཛེས་སུ་གནས་པ་དེ་ཡོངས་སུ་བསྐྱུར་ནས་ཡང་རྡོ་རྗེ་སེམས་དཔའ་སྐྱེ་དགོས་རེད། སྐུ་མདོག་དཀར་པོ་དཀར་མཐིང་དམར་པོའི་ཕྱོགས་སུ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད། བླ་མ་ཡིན་རྡོ་རྗེ་དང་རལ་གྲི། ཞལ་དཀར་མཐིང་དམར་པོའི་ཕྱོགས་སུ་ཞལ་ག་ཚོད་འདུག་རྡོ་རྗེ་སེམས་དཔའ་ལ་གསུམ་འདུག་ཡུམ་གཉིས་རིན་པོ་ཆེ་དང་པདྨ་འཛིན་པ་ཡོངས་སུ་གྱུར་པ་ལས་ཆོས་འབྱུང་དཀར་པོ་ད། དེ་ཡོངས་སུ་གྱུར་པར་ག་རེ་སྟེ། རྡོ་རྗེ་སེམས་དཔའ་དེ་ཡོངས་སུ་གྱུར་ནས་ཆོས་འབྱུང་གི་ངོ་བོར་སྐྱེ་བ་ཡང་། ཆོས་འབྱུང་དཀར་པོ་གྲུ་གསུམ་པ་གྱེན་དུ་འགྲེང་བ། འོག་ཏུ་ཕྲ་ཞིང་འོག་དེ་འདུག་ཆོས་འབྱུང་གི་འོག་དེ་འདུག་སུ་ཕྲ་བོ་བྱས་གྱེན་དེ། དེ་ཚོ་འདབ་འདབ་འདྲ་བོ་ཡོད་པ་བྱས། ཨོ། གྱེན་དུ་འགྲེང་བ་འོག་ཏུ་ཕྲ་ཞིང་སྟོད་ཡངས་པ། འོག་ཟུར་ནས་བམ་ལས་བྱུང་བའི་ད་དེ། ཆོས་འབྱུང་གི་འོག་གི་ཟུར་ནས་བམ་ལས་བྱུང་བའི་སྣ་ཚོགས་པདྨའི་ལྟེ་བར། ཧཱུྃ་ལས་སྣ་ཚོགས་རྡོ་རྗེ། སྣ་ཚོགས་པདྨའི་ལྟེ་བར་ཟེར་ད་པདྨ་ང་ཚོ་ཡི་འགྲིག་གི་འདུག་དེ་གི། དེ་རེད་ག་རེད། པདྨ། སྣ་ཚོགས་པདྨ། དུར་ཁྲོད་ཀྱི་མཐའ་ལ་ག་རེ་བྲིས་འདུག་པདྨ། པདྨ་60་ག་ཚོད་རེད། 64། འོ་དེ་པདྨ་དེ་རེད་ད། འོག་ཟུར་ནས་བམ་ལས་བྱུང་བའི་སྣ་ཚོགས་པདྨའི་ལྟེ་བར། ཧཱུྃ་ལས་སྣ་ཚོགས་ཡང་ཡི་གེ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ཞེས་བྱས་ནས་རྡོ་རྗེ་དེ་ཤར་གྱི་ནང་ལོགས་ལ་རྡོ་རྗེ་ཆེན་པོ་བཞི་འདུག་བ། འོ་དེ་རེད་བ། ད་ཤར་ཕྱོགས་ཀྱི་རཱ་དཀར་པོ། ལྷོའི་རཱ་སེར། ནུབ་ཀྱི་རཱ་དམར། བྱང་གི་རཱ་ལྗང་། དེ་ལ་ཡང་ཁོ་རང་འགྲོ་སྟངས་འདྲ་བོ་ཁ་ཤས་ཡོང་དགོས་ས་རེད། འགྲོ་སྟངས་གཅིག་ལ་ཤར་གྱི་རཱ་གང་ག་དཀར་པོ། རཱ་ལྔ་ཡོད་ན་རེད་བ། བླུགས་ཡ་དེ་གང་ག་འོ་འདུག་སེ། ཡང་གཅིག་ལ་ཕྱོགས་རེ་རེ་ལ་ཚོན་མདོག་རེ་འདུག་སེ་ཇི་ཞིག་ཅན་འགྲོ་མཁན་ཅིག་ཡོང་དགོས་ས་རེད། ད་ནམ་རྒྱུན་དེ་རང་རེད། དཔེ་ཆ་ན་བྱང་གི་ར་ལྗང་དབུས་ཀྱི་ལྟེ་བ་སྔོན་པོ་ཟེར་རྡོ་རྗེ་ད་འདུག་སེ་ཡོད་རེད་བ། དེ་ཆོས་འབྱུང་ཕྱིན་སོང་། ཆོས་འབྱུང་མཐའ་ནི་ག་རེ་འདུག་པདྨ། ཀྱི་པདྨ་ད་འདི་བོ་རྡོ་རྗེ་ཁྱབ་དེར་པད། འདི་རྡོ་རྗེ་ཤར་ནས་འདི་རྡོ་རྗེ་འདི་ཆོས་འབྱུང་གི་མཐའ་བར་དུ་པདྨ་བར་དུ་རྡོ་རྗེ་རྟག་ཏུ་ཁྱབ་འགྲོ། ཁྱབ་ནས་ད་དབུས་ཀྱི་ལྟེ་བ་ཟེར་མཁན་འདི་རེད། རྡོ་རྗེ་ག་རེ། རྡོ་རྗེ་གི་དཀྱིལ་མ། ལྟེ་བ་འོ་དེ་ག་དབུས་ཀྱི་ལྟེ་བ་ཟེར་མཁན་ཡོད་པ་གོ་བ། དབུས་ཀྱི་ལྟེ་བ་སྔོན་པོས་བརྒྱན་པ། དབུས་ཀྱི་ལྟེ་བ་སྔོན་པོས་བརྒྱན་པ། ལུས་ཀྱི་ལྟེ་བ། ལྟེ་བ་དེ་ཕལ་ཆེར་14་ཡོད་ས་རེད། ཁ་བ་ལས་སོང་བ། ཤར་གྱི་ར། དབུས་ཀྱི་ལྟེ་བ་སྔོན་པོས་བརྒྱན་པ། ལྟེ་བའི་དབུས་སུ་འབུམ་ལས་འཁོར་ལོ་ཡང་། ལྟེ་བའི་དཀྱིལ་དེ་ལ་ཡི་གེ་འབུམ་གྱི་འབུམ་ལས་འཁོར་ལོ་འབུམ་གྱིས་མཚན་པ། འབུམ་ལས་འཁོར་ལོ་ཞིག་སྐྱེས། འཁོར་ལོ་དེ་ལ་ཡང་ཡི་གེ་འབུམ་གྱིས་མཚན་པ། འབུམ་གྱིས་ཡོད་པ། མཚན་པ་ལས་བྱུང་བའི། མཚན་པ་ལས་བྱུང་བའི་རྣམ་སྣང་དཀར་པོ། འབུམ་ལས་འཁོར་ལོ་འབུམ་གྱིས། འབུམ་ལས་འཁོར་ལོ་བྱས། འཁོར་ལོ་དེ་ལ་ག་རེ་ཡི་གེ་འབུམ་གྱིས་མཚན་པ་དེ་ཡང་དེ་ཡོངས་སུ་གྱུར་པ་ལ་ག་རེ། རྣམ་སྣང་གི་ཞེས་པ་རོ། རྣམ་སྣང་དཀར་པོ། དེ་དཀར་མཐིང་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། དེ་ག་རེ་ཟེར་ན་ང་རང་གཟུགས་ཕུང་རྣམ་པར་དག་པའི་དག་ས་དེ་ལ་ག་རེ་ཟེར་ག་རེ། རྣམ་སྣང་། ད་རྣམ་སྣང་དེ་ཡོངས་སུ་གྱུར་པ་ལས་ག་རེ་སྐྱེ་བ་རེད། ད་གཞལ་ཡས་ཁང་སྐྱེ་བ་རེད། གཞལ་ནི་དེ་ནི་རིམ་པ་མང་པོ་རེད། གཞལ་ཡས་ཁང་སྐྱེ་ཡ་ད། རང་འདྲའི་ཡུམ་ལ་འཁྱུད། ལག་དམར་གཡོན་རྡོ་རྗེ་ལ་གནས་པའི་འཁོར་ལོ་དང་རལ་གྲི་གཡོན་གཉིས་རིན་པོ་ཆེ་དང་པདྨ་འཛིན་པ་ཡོངས་སུ་གྱུར་པ་ལས་སླེབས་སོང་ཨ། གཞལ་ཡས་ཁང་གྲུ་བཞི་སྒོ་བཞི། ད་རང་སྔ་མ་སྔ་མ་ཚུར་ངོ་འགྱུར་འགྱུར་གྱི་ཡོང་ནས་ཡོད་མ་རེད། ཐ་མ་ཀ་བ་ལས་རེད། གཞལ་ཡས་ཁང་ད། གཞལ་ཡས་ཁང་སྐྱེ་ཡོང་དགོས། གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ཕྱི་ནས་རིམ་པ་བཞིན། ད་དེ་ཚོ་འགྲིག་ར། རྩིག་པའི་སྐད་ཆ་རེད། ཕྱི་ནས་རྩིག་པ་དཀར་སེར་དམར་ལྗང་། རྩིག་པ་ལྔ་དང་ནི་རིམ་པ་བཞིན་འདུག་སུ་རེད། ག་རེ། དཀར། དཀར་སེར་དམར་འདུག་ཆ་ཚང་བླངས་འདུག་རེད། འདི་ནི་དཀར་པོ་ཆ་ཚང་བླངས། ཨེ་ནི། ཆ་ཚང་འཇའ་ལིག་ན་ཆེ། འོ་འདུག་སེ་རེད་མ་གཏོགས། ཡང་ཕྱི་ཡ་སོ་ལ་དཀར་པོ་དམར་སོ་འདི་རེད་ཡོད་མ་རེད། ད་ཆ་ཚང་ག་རེད། ཆ་ཚང་ཡི་གེ་བར་དུ་ཡོད་རེད། ཚོན་མདོག་ལྔ་ཀ་མ། དེ་སོང་། འོ་ཡ། རྩིག་པ་རྩིག་པ་དཀྱིལ་འཁོར་རྩིག་པ། དཀྱིལ་འཁོར་ད་གཞལ་ཡས་ཁང་རྩིག་པ་དེ་རེད་བ། དཀར་སེར་དམར་ལྗང་ཀ་བ་ལས་སོང་། ངོ་བོའི་རིམ་པ། ངོ་བོའི་རྩིག་པ་ལྔ་དང་ལྡན་པ། ད་རྩིག་པའི་སྟེང་ན་རིན་པོ་ཆེ་སྣ་ཚོགས་པས་མཛེས་པར་བྱས་པའི་རིན་པོ་ཆེ་ཕ་གུས་བསྐོར་བའི་གཞལ་ཡས་ཁང་གི་ནང་དུ་རྡོ་རྗེ་ཕྲེང་བས་ཟླུམ་པོར་བསྐོར་བ་ལ་བརྟེན་པས། གཞལ་ཡས་ཁང་གི་ནང་ལོགས་ལ་ཡང་རྡོ་རྗེ་འདི་ཡོད་རེད། ག་རེ། དུས་སུ་བསྐོར་བ་དེ་པུ་རུ་དེར་ག་རེ་བླུགས་འདུག་རྡོ་རྗེ་ཆུ། ཨོ་རྡོ་རྗེ་ཅིག་བླུགས་མི་འདུག་འོ་དེ་རེད། གཞལ་ཡས་ཁང་གི་ནང་དུ་རྡོ་རྗེ་ཕྲེང་བས་ཟླུམ་པོར་བསྐོར་བ་ལ་བརྟེན་པའི་ཀ་བ་བརྒྱད། ཟླུམ་པོར་བསྐོར་བ་ལ་བརྟེན་པའི་ཀ་བ་བརྒྱད་ཀྱིས་བཏེགས་པའི་གཞལ་ཡས་ཁང་གི་ནང་ལོགས་ལ་ཀ་བ་བརྒྱད་ཡོད་པ་རེད། བཏེགས་པའི་རྡོ་རྗེ་གདུང་བཞི། ཀ་བ་བརྒྱད་ཀྱིས་བཏེགས་པའི་རྡོ་རྗེ་གདུང་བཞིས་མཛེས་པར་ཕུབ་པ། རྩེ་མོ་རྡོ་རྗེ་ནོར་བུ་རིན་པོ་ཆེའི་ཏོག་གིས་མཛེས་པའི་ནང་གི། རྩེ་མོ་རྡོ་རྗེ་ནོར་བུ་རིན་པོ་ཆེའི་ཏོག་གིས་མཛེས་པའི་ནང་གི་གཞལ་ཡས་ཁང་གི་ནང་གི་ཤར་དེ་དཀར་ལྷོ་སེར་ནུབ་དམར་བྱང་། ད་དེ་འདྲ་མི་འདྲ་འགོར་འཇིགས་བྱེད་ཡིན་ན་ཤར་དཀར་ལྷོ་སེར་ནུབ་དམར་རེད། ཡང་དཀྱིལ་འཁོར་ཁ་ཤས་ལ་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་ཟེར་ཡོང་གི་རེད། ཡང་འཇིགས་བྱེད་ཁ་ཤས་ལ་མཚམས་མཚམས་ལ་དཀར་པོ་དེ་ཕ་གི་ལྷོ་ལ་ཁྱེར་བའང་ཡོང་གི་རེད། འདྲ་མི་འདྲ་ཡོད་རེད་ད་དེ། ཨ་ཡ། དཀར་སེར་དམར་ལྗང་། དབུས་སྔོ་བ་བྱས། དཀྱིལ་དེ་སྔོན་པོ་བྱས། ཕ་གུའི་སྟེང་ན། དབུས་སྔོ་ཕ་གུའི་སྟེང་ན་གསེར་གྱི་སྐེ་རགས་ཀྱི་ཕྱི་ངོས་སུ། རྩིག་པ་འདོད་སྣམ། ཕ་གུ་དང་གསེར་སྣམ་གཅེར་བུ་མདའ་ཡབ་ཡིན། རྩིག་པ། དེ་འདོད་སྣམ་ཟེར་དུས་རྩིག་པའི་ཕྱི་ལོགས་དེ་རེད་འདུག་ང་ཚོ་ལ་མ་སོང་ན་རྩིག་གདན་གྱི་ཚུལ་ཆེར་ཆོག་ཏུ་འདིའི་ནང་ལ་ག་རེ་བསྡད་ཡོད་རེད། འདོད་སྣམ་ཟེར་དུས། འདོད་ཡོན་གྱི་སྣམ་བུ་མང་པོ་སྣམ་བུ་མང་པོ་རེད། མཆོད་པའི་ལྷ་མོ་བསྡད་ས་དེ་རེད། འདོད་སྣམ་གྱི་མཆོད་པའི་ལྷ་མོ་ང་ཕྱི་ལོགས་ནས་འདུག་བསྡད་ཡོད་རེད། འོ་དེ་རེད། ཡ་ད་ཁ་བ་སླེབས་སོང་། ད་དེ་འདི་འདུག་འདུག་འགྲོ་ཤག་འདི་ག་རེ་ཁ་བ་སླེབས་སོང་། ཕ་གུའི་སྟེང་ན་གསེར་གྱི་སྐེ་རགས། ཕ་གུའི་སྟེང་ན་གསེར་གྱི་སྐེ་རགས་བཞི། རྩིག་པ་འདོད་སྣམ། ཕ་གུ་དང་ཨེ་ནས། གསེར་སྣམ་གཅེར་བུ་མདའ་ཡབ་ཡིན། རྩིག་པ་འདོད་སྣམ་ཕ་གུ་དང་ཟེར། ཕ་གུ་ཟེར་དུས་ཡག་ཡོད་རེད་ག་གི། རྩིག་པའི་སྒང་ལ་ཡ་ཕ་གུ། དེའི་སྒང་ལ་ག་རེ། གསེར་སྣམ། དེའི་ནང་སྒང་ལ་གཅེར་བུ། དེའི་སྒང་ལ་མདའ་ཡབ་ཟེར། ད་ལྟ་ང་ཚོ་ཕ་གི་སྐྱེས་བུ་དང་མ་སོང་ཕྱི་ལོགས་ཆོས་འབྱུང་འབྱུང་འདུག་ཆོས་འབྱུང་འདི་ནི་ཚུལ་དུ་གསུང་དགོས་རེད་བ། དེ་ལ་ག་ཟེར་ན། མདའ་ཡབ་དེའི་སྒང་ལ་འདུག་ཟེར་ཟེར་ར་ཚུར་ལོག་ཟེར། མདའ་ཡབ་ཟེར་དེ་འགྲེལ་བཤད་དེ་འདྲ་བྱེད་ཀྱི་འདུག་མ་གཞི་བསྐྱེད་རིམ་ཁ་ཤས་ནས་ཡོང་གི་འདུག་ངོ་རྒྱལ་པོའི་མཁར་ལ་ཡ། མདའ་བརྒྱབ་དུས་སྒང་ལ་ཡིབ་ས་རེད། ལང་ཐོག་ཁ་འདི་ནས་མདའ་བརྒྱབ་དུས་དམག་བརྒྱབ་དུས་མདའ་བརྒྱབ་དུས་ཡིབ་ས་ཡིན་ད་ཨ་ནི་ག་རེ། མདའ་ཡིབ་ཟེར་ལབ་རེད། མདའ་ཡབ་མ་རེད། མདའ་ཡབ་དེ་ཟུར་ཆག་པ་རེད། མདའ་ཡིབ། མདའ་བརྒྱབ་དུས་ཡིབ་ས། འོ་དེ་རེད་ཟེར་གྱི་འདུག་དེ་དཀྱིལ་འཁོར་དེ་འདྲ་དཀྱིལ་འཁོར་ས་ག་ཟེར། བསྐྱེད་རིམ་དེ་འདྲ་ཅིག་ཅིག་འདི་ནས་ཡོད་ཀྱི་རེད། ཡ་འདུག་ཅེས། རྩིག་པའི་མཐའ་ནས་འདོད་ཡོན་གྱི་སྣམ་བུ་དམར་པོའི་འགྲམ་སྟེགས་ཀྱིས་རྣམ་པར་བསྐོར་བ་ལས། རྩིག་པའི་འགྲམ་ནས་མར་བསྐོར་བ་ལས་ལྷ་མོ་མཆོད་རྫས་ཐོགས་པ་རྣམས་འཁོར་ནས་མཆོད་པར་བྱེད་པ། དཀྱིལ་འཁོར་གྱི་ལྷ་ལ། སྒོ་དང་སྒོ་ཁྱུད་ཀྱི་ཕྱི་ཙམ་དང་འོག་གི་ཕྱི་ནང་གི་གྲྭ་བཞིར། གྲྭ་བཞིར་ཟེར་དུས་ག་རེ་ཟེར་དགོས་རེད། ཟུར་བཞིར། ཟླ་ཕྱེད་རྡོ་རྗེ་རིགས་བཏང་གི་འདུག་དུས་རྒྱུན་དེ་རེད། ང་ཚོ་བྱིན་རླབས་སྐབས་སུ་བཏང་གི་འདུག་ཟླ་ཕྱེད་རྡོ་རྗེ་རིན་ཆེན་གྱིས་སྤྲས་པ། སྒོ་བཞི་སོ་སོའི་མདུན་དུ་ཀ་བ་བཞི་བཞི་སྟེ་རྟ་བབས་ཕ་གི་དབུས་རྟ་བབས་དེ་ཡ་དེ་ལ་ནང་མདུན་དེ་ལ་ཀ་བ་གཉིས་ཨེ་ནས། དེ་ཀ་བ་གཉིས་ཡོད་རེད་བ། དེ་ཙང་ཀ་བ་བཞི་བཞི་ཡོད་རེད། ཕྱོགས་རེ་ལ་ཀ་བ་བཞི་བཞི་ཀ་བ་16་ཆགས་ཀྱི་རེད་བ། 16་མ་རེད། སྒོ་བཞི་སོ་སོའི་མདུན་དུ་ཀ་བ་བཞི་བཞི་སྟེ་རྟ་བབས་སྣམ་བུ། རྟ་བབས་ཟེར་དུས་ག་རེ་ཟེར་གི་རེད། རྒྱལ་པོ་རྟ་ག་རྒྱལ་པོའི་མཁར་ལ་ཕར་ནས་རྟ་ལ་ཞོན་ཡོང་གི་རེད་བ། དང་པོ་བབས་ས་དེ་རེད་ཟེར་གི་རེད། རྟ་བབས། རྒྱལ་པོ་དང་པོ། རྒྱལ་པོ་མཁར་ལ་རྒྱལ་པོ་ཡོང་དུས་སྒང་ལ་ཕེབས་དུས་སྒང་ལ་རྟ་ལ་དང་པོ་བབས་ས་དེ་རྟ་བབས་དེ་ཡིན་ཙང་རྟ་བབས་ཟེར་མིང་ཐོགས་རེད་ཟེར་གི་རེད། ད་གང་ཅི་དཀྱིལ་འཁོར་དེ་རྒྱལ་པོའི་མཁར་དང་མཐུན་པ་ཚུལ་བརྒྱབ་པ་ཡིན་ན། རྒྱལ་པོའི་མཁར་དེ་ཕར་དཀྱིལ་འཁོར་ལྟ་ནས་བརྒྱབ་པ་ཡིན་ན་ཁོ་གཉིས་དེ་འདྲ་ཞིག་ཡིན་ས་རེད་བ། བཟོ་ལྟ་དེ། ཨོ། རྟ་བབས་དེ་འདྲ་ཞིག་ཡོད་ཅིང་། དེང་སང་རྒྱལ་པོའི་མཁར་དེ་ཚོ་དེ་འདྲ་ཡོང་གི་འདུག་ཕྱི་ལོགས་ཆེན་ཆེན་དེ་འདྲ་ག་རེ་མི་ཚོ་རྒྱལ་པོའི་མཁར་དུ་འདུག་མི་འདུག་དེ་འདྲ་ཕར་ཚུར་རེད། དཔེ་དང་ག་རེ། མཁར་ཁོ་རང་ནས་འབའ་གར་ནས་ཕྱི་ལོགས་ལྕགས་རི་ཚུར་བ་གཅིག་འདུག་བ་ཆ་ནས་ཤོར་དེ་རེད། འོ་དེ་རེད་ཡ། རྟ་བབས། རྟ་བབས་དེ་ལ་སྣམ་བུ་ག་ཚོད་ཡོད་ཟེར་ན། 11། ཡ། 11་དང་ལྡན་པའི་སྟེང་དུ་ཆོས་ཀྱི་འཁོར་ལོ། དེ་ཡོད་དུ་རི་དྭགས་ཕོ་མོ་དང་བཅས་པ་ད་འགྲིག་གི་རེད་བ། ད་དེ་ཚོ་འགྲེལ་བཤད་རེ་རེ་དགོས་ན་དེ་འདི་ན་ཡོད་རེད། མཚོན་དོན་དེ་ཚོ་ནི་འདི་ན་འདུག་ཡག་པོ་འདུག་བསྐྱེད་རིམ་ན། རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ། ད་དེ་འོག་ལ་རེད་བ་ག་རེ། སྟེང་དུ་རི་དྭགས་ཕོ་མོ་དང་བཅས་པ་ཅེས་ཨེ་ནས་ཕྱི་རོལ་འོག་ནས་ཕྱི་རོལ་ལ་ག་རེ་ཡོད་རེད། རྡོ་རྗེ་ར་བ། དེའི་ཕྱི་རོལ་དུ་མེ་རི། མེ་རི་དང་བཅས་པའི་ཕྱི་རོལ་དུ་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་སླེབས་སོང་། ག་རེ་ཕྱི་རོལ་ལ་ག་རེ་སླེབས་སོང་། མེ་རི་ཕྱི་རོལ། མེ་རི་ཕྱི་རོལ་དུ་དུར་ཁྲོད་བརྒྱད་སླེབས་སོང་། གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་ནང་། ནཱ་ག་གེ་སར་གྱི་ཤིང་ལ་སོགས་པའི་ཤིང་བརྒྱད། དེའི་རྩ་བར་རྒྱལ་ཆེན་ལ་སོགས་པའི་ཕྱོགས་སྐྱོང་བརྒྱད། རྩེ་མོ་རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་གདོང་པ་ཅན་ལ་སོགས་པའི་ཞིང་སྐྱོང་བརྒྱད། རྩེ་མོ་རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་ལེགས་པར་བལྟ། རྩེ་མོ་རྫུ་འཕྲུལ་ཆེན་པོ་པ་གླང་པོ་ཆེ་ཟེར་ནས་ཁྱད་མཚར་ཡོད་རེད། ཨོ་ཀེ། འདི་གང་སྟབས་སྟབས་ལ། ཨོ་ཡ། ཞིང་སྐྱོང་བརྒྱད། ཐུགས་རྗེ་ཆུ་བརྒྱད། ཐུགས་རྗེ་ཆུ་བརྒྱད་ཟེར་དུས་ཆུ་བརྒྱད་དེ་གི་སྙིང་ཆེན་པོ་གསུམ་གྱི་རེད་གི་ཟེར་བ། ཨ་ནི་དེ་ལ་གནས་པའི་གནོད་སྦྱིན་ལ་སོགས་པའི་ཀླུ་བརྒྱད། ག་རེ་དེ་ལ། ཆུ་བརྒྱད་པོ་དེ་ལ་གནས་པའི་གནོད་སྦྱིན་ལ་སོགས་པའི་ཀླུ་བརྒྱད། དེ་དག་གི་སྟེང་གི་ནམ་མཁའ་ལ་འགྲོགས་པ་ལ་སོགས་པའི་སྤྲིན་བརྒྱད། འགྲོགས་པ་ཟེར་སྤྲིན་གཅིག་གི་མིང་ཡིན་པ་ས་རེད། དེ་ལ་སོགས་པའི་སྤྲིན་བརྒྱད། ཡེ་ཤེས་ཀྱི་མེ་བརྒྱད། མཆོད་རྟེན་བརྒྱད། གཞན་ཡང་སྒལ་རུས་དང་ག་རེ་ནང་ལ་དེ་ཚོ་གང་ག་དུར་ཁྲོད་ཀྱི་ནང་རེད་བ། མཆོད་རྟེན་རེ་རེ་ཡོད་རེད། གཞན་ཡང་ཀེང་རུས་དང་ས་ཤིང་གིས་ཕུབ་པའི་རོ་དང་། ས་ཤིང་ཟེར་དུས་ཤིང་ཡར་ལངས་དེ་གང་ལ་མ། མིའི་རོ་ཕུབ་བསྡད་པ་འདུག་ཤིང་གིས་ཕུབ་པ། རོ་དང་། ཤིང་ལ་དཔྱངས་པ་དང་ཤིང་ལ་ཕར་སྦྱར་བཞག་པ་རོ། སྐྱེས་བུ་ཟ་བ་དང་། མཚོན་གྱིས་ཕུག་པ་ལ་སོགས་པ་དང་མཚོན་གྱིས་ཕུག་ནས་བཞག་བསྡད་པ་དེ་འདྲའི། བྱ་རོག་དང་བྱ་ཕོ་དང་ཁྱི་དང་གཅན་གཟན་དང་སེང་གེ་དང་སྟག་ལ་སོགས་པ། ཅ་ཅོ་སྒྲོག་པའི་རོ་ལངས་དང་གནོད་སྦྱིན་དང་སྲིན་པོ་ལ་སོགས་པ་རྣམས་ཀྱིས་འཇིགས་སུ་རུང་བ་ཟེར། དུར་ཁྲོད། དུར་ཁྲོད་བྲིས་ཡ་དེ་གཙོ་བོ་གཙོ་བོ་བདག་མེད་མཚོན་གྱི་རིགས་འདུག་ག་རེ། དུར་ཁྲོད་ལ་རོ་དང་དེ་ཚོ་ལ་བདག་པོ་མེད་ཟེར་ནི་ག་རེ། བདག་མེད་མཚོན་པ་རེད། མི་རྟག་པ་མཚོན་ཡ་དང་དེ་མཚོན་ཡ་མང་པོ་རེད། དེ་རང་ཆུ་དང་དེ་ཚོ་ལ་སོ་སོ་མཚོན་དོན། གནོད་སྦྱིན་དང་སྲིན་པོ་ལ་སོགས་པ་རྣམས་ཀྱིས་འཇིགས་སུ་རུང་བ། ག་པར་ཡོད་དེ་ཚོ། དུར་ཁྲོད་ནང་ལ། གྲུབ་པ་དང་རིག་པ་འཛིན་པ་དང་དམ་ཚིག་སྤྱོད་པའི་རྣལ་འབྱོར་པ། ཡང་གྲུབ་པ་ཐོབ་བསྡད་པ་དང་རིག་པ་འཛིན་པ་དང་གསང་སྔགས་རིག་པ་འཛིན་པ་དང་། འདི་ཁྱད་པར་ཡོད་ས་རེད། གྲུབ་པ་འཛིན་པ་དེ་མཐོ་བ་བྱས། དེའི་འོག་མ་དེ་རིག་པ་འཛིན་པ་བྱས། དེ་ལས་ཀྱང་འོག་མ་དེ་དམ་ཚིག་སྤྱོད་པ། ཐ་མ་ཐ་མ་ང་ཚོ་འདི་ཟེར་ཡ་ཡོད་རེད་བ། ཚེ་འདི་ལ་ནི་ལམ་མཐོན་པོར་འགྲོ་མ་ཐུབ་ན་ཡང་སྔགས་ཀྱི་དམ་ཚིག་དེ་ཚོ་ཚུལ་བཞིན་སྲུང་ན་སྐྱེ་བ་16་ཚུན་ཆད་ལ་ནི་ངེས་པར་དུ་སངས་རྒྱས་ཡ་རེད་ཟེར་མཁན་གྱི་འོ་དེ་བང་རིམ་ཡིན་ས་རེད། གྲུབ་པ་ཐོབ་པ་རིག་པ་འཛིན་པ་དང་དམ་ཚིག་སྤྱོད་པའི་རྣལ་འབྱོར་པ། དེ་གསུམ་ཀ་ཁག་ཁག་རེད། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་དེ་ཚོ་གང་ག་ག་བ། ཨེ་ཀྱེ་རྡོ་རྗེ་འཇིགས་བྱེད་ལ་ནང་ལོགས་ལ་ཁ་བལྟས་ནས་རྩེ་གཅིག་ཏུ་ལྟ་བ། གཅེར་བུ་སྐྲ་བཤིག་པ། ལུས་གཅེར་བུ་བྱས། ལུས་ག་རེ། གཅེར་བུ། སྐྲ་བཤིག་པ་ཟེར་སྐྲ་དེ་ཚོ་ཕར་བཟང་བཟང་བཏང་བ་བཤིག། འོ་དེ་ཡིན་ས་རེད། རྩེ་གཅིག་ལྟ་བ་གཅེར་བུ་བཀྲ་ཤིས་པ། གཅེར་བུ་ཟེར་ཕར་གཅེར་བ་ཟེར་གཅེར་བུ་བཀྲ་ཤིས་པ། གཅེར་བུ་བཀྲ་ཤིས་པ་ཟེར་ན་ཉམས་རྟོགས་བཏང་ན་ཡང་རྒྱན་ཆ་འགྲོ་གི་འདུག་ཕྱག་རྒྱ་ལྔས་བརྒྱན་པ། ཕྱག་རྒྱ་ལྔ། དབུ་རྒྱན། མགུལ་རྒྱན། ཕྱག་གདུབ། ཞབས་གདུབ། ཅིག་སྐེ་རགས་ཡིན་པ་རེད་ད། ཇི་ལྟར་ན་མང་པོ་རེད། དབུ་རྒྱན། སྙན་རྒྱན། མགུལ་རྒྱན། རྣ་རྒྱན། ཕྱག་གདུབ། ཞབས་གདུབ། སྐེ་རགས། མང་པོ་ཡོང་གི་རེད་བ། ཕྱག་རྒྱ་ལྔས་བརྒྱན་པ། འོ་འདུག་སེ་རེད། ཅང་ཏེའུ་དང་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ། ཅང་ཏེའུ་ཟེར་དུས་འདི་རེད། ཌ་མ་རུ་འདྲ་བོ་ཞིག་ད་ལྟ་རྒྱ་གར་གྱི་སྐད་དེ། སྦྲུལ་ཕུག་རོན་དེ་ཚོ་ཁྱེར་ནས་མི་འདུག་སྦྲུལ་རྩེད་མོ་རྩེ་གི་མི་འདུག་དེ་ཚོ་རིང་པོ་འདྲ་བོ་ཞིག་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་དུས་འཁོར་དབང་ཆེན་ང་ཚོ་སྤྲོ་བ་གནང་གི་མི་འདུག་ཅང་ཏེའུ་སྤྲོ་བོ་རེད། ནམ་ཕེབས་ཀྱི་རེད། འོ་དེ་ལས་ག་རེ་ཟེར་གི་རེད། ཅང་ཏེའུ། ཅང་ཏེའུ་དང་ཌ་མ་རུ་ལ་ཁྱད་པར་ཡོད་ད་དོན་དག་ལ། ཌ་མ་རུ་དེ་ང་ཚོ་ནམ་རྒྱུན་དེ་སྤྲོ་ཡ་དེ་རེད། འོ་དེ་དེ་ལས་ལས་འདྲ་བོ་འདུག་ག་གི་དེ། དུ་དུ་རིང་པོ་འདྲ་བོ། འོ་དེ་རེད། ཅང་ཏེའུ་དང་། ཅང་ཏེའུ་དང་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ། ཐོད་པས་སྤྱི་བོར་བརྒྱན་པ། ཁ་ཊྭཱཾ་ག་འཛིན་པ། ཐོད་པས་སྤྱི་བོར་བརྒྱན་པ། སྤྱི་བོ་ལ་ག་རེ་བརྒྱན་བཞག་རེད། ཐོད་པས་བརྒྱན་པ། འོད་ཅིང་དུར་ཁྲོད་དུ་འཇུག་པ་སོགས་ཀྱིས་ཤིན་ཏུ་ངོ་ཚ་བར་བྱེད་པའི་དུར་ཁྲོད་རྣམས་ཀྱིས་བསྐོར་བའི་ཟེར། དུར་ཁྲོད་ད་རང་དེ་ག་དེ་རེད། གཞལ་ཡས་ཁང་གི་ནང་གི་རེ་མིག་དགུ་པའི་དབུས་སུ། ད་གཞས་ནི་ག་རེ་དེ་ག་རེ་བཤད་ཚར་སོང་། དུར་ཁྲོད་ཟེར་ན་འདི་ག་རེ་ཚར། གཞལ་ཡས་ཁང་། ད་གཞལ་ཡས་ཁང་དེ་དེ་བར་དུ་ཚར་རེད། ད་གཞལ་ཡས་ཁང་གི་ནང་གི་རེ་མིག་དགུ་པའི་དབུས་སུ། དཀྱིལ་དེ་ལ་རེ་མིག་དགུ་རེ་བྱས་བྱས་ལས་ན་རེ་མིག་དགུ་ཡོད་རེད། རེ་མིག་དགུ་བྱས་དེ་ནང་ལ་རེ་རེ་བྱས། དེ་ནས་སྒོ་བཞི་ལ་རེ་རེ་བྱས། དེ་ནས་མཚམས་བཞིར་ཐོད་པ་བཞི་དང་བཅས་པའི་ཁྱོན་བསྡོམས། ཐོད་པ་བཞི་བརྩིས་ན་17་ཆགས་འགྲོ་གི་རེད། ཐོད་པ་བཞི་མ་བརྩིས་ན་13་ལ་13་དེ་རེད་བ། དགུ་པའི་དབུས་སུ་ཡམ་ལས་རླུང་གི་དཀྱིལ་འཁོར་ནག་ལ། ཡམ་ལས་རླུང་གི་དཀྱིལ་འཁོར་ནག་ལ། ཅུང་ཟད་དམར་བའི་མདོག་ཅན་གྱི་སྟེང་དང་ནང་གི་ཕྱོགས་གཞན་གསུམ་དང་སྒོ་བཞིར་སྣ་ཚོགས་པདྨ་དང་ཉི་མའི་གདན། ག་རེ་བྱས་སོང་། ནང་གི་རེ་མིག་དགུ་པའི་དབུས་སུ་དཀྱིལ་དེ་ལ་ཡི་གེ་ཡམ་ཞིག་བྱས། ཡམ་ལས་རླུང་གི་དཀྱིལ་འཁོར་ནག་ལ་ཟེར། མདོག་ནག་པོ་བྱས། ནག་ལ་ཅུང་ཟད་དམར་བའི། དམར་ནག་ཟེར་བ་རེད། ག་རེ་ཟེར་བ་རེད་ད། ནག་པོ་ཡང་མ་ཡིན་པ། དམར་པོ་ཡང་མ་ཡིན་པ་སོགས་འགྲོ་བ། ཅུང་ཟད་དམར་བའི་མདོག་ཅན་གྱི། མདོག་ཅན་གྱི་དེའི་སྟེང་དང་། མདོག་ཅན་དེའི་སྟེང་དང་། ནང་གི་ཕྱོགས་གཞན་གསུམ་དང་། ནང་གི་ཕྱོགས་གཞན་གསུམ་དང་། སྒོ་བཞིར་སྣ་ཚོགས་པདྨ་དང་ཉི་མའི་གདན། ནང་གི་ཕྱོགས་གཞན་གསུམ་དང་སྒོ་བཞི་ལ་སྣ་ཚོགས་པདྨ་དང་ཉི་མའི་གདན། གང་ག་གཅིག་པ་ཡིན་ས་རེད་བ། དེ་ཚོ་གང་ག་ལ་ག་རེ་སྣ་ཚོགས་པདྨ་དང་ཉི་མའི་གདན་རེ་རེ་ཡོད་པ་རེད་ཟེར་ཡིན་ས་རེད། ནང་གི་ཤར་དང་སྐྲ་བཞི་དང་། ད་ད་རང་གསུམ་ཕྱིན་ཚར་ནོ། ཕྱོགས་གཞན་གསུམ་ཕྱིན་ཚར་སོང་། ད་ཕྱོགས་ག་རེ་སླེབས་འདོད་རེད། ཕྱོགས་གཅིག་ལ་རེད། ཤར་དེ་ལ་འདོད་ཡིན་ཙང་ནང་གི་ཤར་དང་སྐྲ་བཞི་དང་། འདུག་བ། ནང་གི་ཤར་དང་ནང་གི་སྐྲ་བཞི་ཟུར་བཞི་དང་ཕྱིའི་སྐྲ་བཞིར། འོ་འདུག་སེ་རེད། ཕྱིའི་སྐྲ་བཞིར་སྣ་ཚོགས་པདྨ་དང་། ཟླ་བའི་གདན་ཟུང་རེ། དོན་དག་གདན་ལ་ཁྱད་པར་ཤོར་རེད། ཟླ་བའི་གདན་ཟུང་རེ་རེ་ཡོད་རེད། བསྒོམས་ཏེ་བརྟེན་བཤད་པའོ་ཟེར་དེ་ག་རེ། བརྟེན་པ་ལ་བཤད་པ་དེ་བྱས། གདན་ག་རེ་བཤད་པ་ཟེར། རྟེན་གཞལ་ཡས་ཁང་། དེ་བར་དུ་ག་རེ་བཤད་པ་རེད། རྟེན་གཞལ་ཡས་ཁང་བསྒོམས་ཏེ་བརྟེན་བཤད་པའོ། རྟེན་གཞལ་ཡས་ཁང་བཤད་པ་རེད། གཞལ་ཡས་ཁང་གདན་དང་བཅས་པ་བཤད་ཟེར་གི། སྤྱིར་བཏང་ལ་ག་རེ། གཞལ་ཡས་ཁང་གདན་དང་བཅས་པ་བཤད་པ་ཟེར་དེ་ཚར།